འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རུ་ཐོག་ཞུས་ཟིན་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཨ་མི་རི་ཀ་གིས་ཨི་རན་ལ་དེ་སྔོན་བྱུང་མ་མྱོང་བ་གི་ཆེས་ཆེ་བའི་གི་དམིགས་བསལ་གྱི་ཉེས་ཆད་ཆེན་པོ་བཅད་རྒྱུ་དེ་དང་འབྲེལ། ད་ཨི་རན་ནང་ལོགས་ཀྱི་གནད་དོན་དེ་ཇེ་ངན་དང་ཇེ་སྡུག་འགྲོ་བ་མ་ཟད། ཁོ་རང་ཚོ་གི་གནད་དོན་དེ་དང་འབྲེལ། ད་ག་རེ་ལབ་དགོས་རེད། ཅིག་སྐད་ངན་ཤོར་དགོས་ཡོད་པའི་གི་གནས་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་ནས། དེ་ཁོ་རང་ཚོ་གི་ནང་ཁུལ་གི་མི་སྣ་དེ་ཚོ་བར་ལ་ད་དམིགས་བསལ་གྱི་འགལ་ཟླ་འདྲ་མ་སོང་བ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཐོན་ཡོད་ཟེར་ན་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དང་འབྲེལ། ད་ཨ་མི་རི་ཀ་གིས་དེ་སྔོན་བྱུང་མ་མྱོང་བ་གི་ད་ཨི་རན་གི་ཐོག་ལ་ཉེས་ཆད་ཆེན་པོ་གཅོད་རྒྱུ་གི་དེ་འདྲ་གི་ཡོངས་བསྒྲགས་བྱས་བསྡད་པ་གནས་ཚུལ་རེད་ནི་ལས་མ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་ཨི་རན་གི་ཡིན་ན་ནི་ཅིག་ཨ་མི་རི་ཀ་གི་དེ་འདྲ་བྱེད་རྒྱུ་དེ་དྲང་བདེན་མ་ཡིན་ཚུལ་འདྲ་དང་། དེ་ནས་ཨ་མི་རི་ཀ་ནང་ལོགས་ལ་ཇུས་ཉེས་ཆེན་པོ་ཡོད་པ་དེ་འགོག་སྲུང་བྱེད་ཡག་གི་ཆེད་དུ་རེད་ཟེར་ལེ་འདྲ་དང་། དེ་ནས་དེ་ཡི་གི་ཁོ་རང་ཚོ་ལ་ཕམ་པ་རྒྱག་མི་ཐུབ་པ་མ་ཟད། འདི་གི་ཨ་མི་རི་ཀ་ཁོ་རང་ཚོ་ལ་ཕར་ཕམ་པ་རྒྱག་ངན་རྒྱབ་རྒྱུ་ཞིག་རེད་ཟེར་ཡག་གི། ད་དེ་འདྲ་གི་ཁོ་རང་ཚོ་གི་ཕར་ལ་ཁ་གཏད་དང་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་དོན་དངོས་ཀྱི་ཐོག་ནས་ག་རེ་ཟེར་དུས་ཙམ་པ། རྗེས་ལ་ད་ཨི་རན་གྱིས་ཡིན་ན་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་མི་རི་ཀ་གི་ད་རེས་ཀྱི་ཉེས་ཆད་འདི་འདྲ་བཅད་རྒྱུ་དེ་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོར་འབྲེལ་བ་ཆགས་ཡོང་དུས། འདི་ཚོ་ཨ་ནི་ཅིག་ཨི་རན་མཉམ་དུ་ལ་ཚོང་འབྲེལ་མུ་མཐུད་ནས་བྱེད་རྒྱུ། ལྷག་པར་དུ་ཨི་རག་ཟེར་ཡ་རྒྱལ་ཁབ་འདི་དང་མཉམ་དུ་ལ་ཨ་ནི་ཨི་རན་གྱིས་ཚོང་འབྲེལ་བྱེད་རྒྱུ་མ་ཟད་པའི་གི་ཁོང་གཉིས་བར་གྱི་ཚོང་འབྲེལ་གྱི་མ་རྩ་བཞག་ས་གི་སྒོར་མོ་དེ་འདྲ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་སྒོར་མོ་ཐོག་ལ་བཞག་མ་དགོས་པ་གཞན་པ་ཐོག་ལ་བཞག་རྒྱུ་གི་ཐབས་ཤེས་གཏོང་རྒྱུ། ད་གང་ལྟར་དེ་འདྲའི་བྱས་བསྡད་པའི་གི་གནས་ཚུལ་འདི་འདི་གི་ཐོག་ནས་ད་རེས་ཨ་མི་རི་ཀ་གི་ཆེས་ཆེ་བའི་གི་ཉེས་ཆད་འདི་གི་ཨི་རན་ལ་ཤུགས་རྐྱེན་ཧ་ཅང་གི་ཆེན་པོ་སྤྲད་རྒྱུ་ཡིན་པའི་གི་རྒྱུ་མཚན་བརྟེན་ནས། དེ་འགོག་ཐབས་ཆེད་དུ་ཁོ་རང་ཚོ་གི་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་ཚོ་ལ་རེ་སྐུལ་ཞུ་རྒྱུ་མ་ཟད་པའི་གི་ཨ་ནི་ཅིག་མཐའ་ན་རྒྱལ་ཁབ་དེ་ཚོ་གི་ཨ་མི་རི་ཀ་གི་འཆར་གཞི་བཏིང་བ་འདི་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་ཡིན་པ་མ་ཟད། དེ་ཚོ་ཁོ་རང་ཚོ་གི་དགྲ་བོ་ལ་ངོས་འཛིན་བྱེད་རྒྱུ་ཟེར་ཡ་གི་འདི་རིགས་ཀྱི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཡིན་དུས། ད་གནས་ཚུལ་འདི་ཧ་ཅང་གི་ཤུགས་རྐྱེན་ཆེ་བོ་ཅིག་ཡོང་སྲིད་པའི་གི་གནད་དོན་ཡིན་པ་ལ་བརྟེན་ནས། ཨི་རན་གྱིས་ད་དེ་འདྲ་གི་སྐད་རྒྱག་དགོས་ཡ་ཅིག་རེད་མ་གཏོགས་པའི་གི་དེ་འདྲ་གི་ཡོང་གི་མེད་པ་ཡིན་ན། ཨི་རན་སྐད་རྒྱག་དགོས་ཡ་གི་གནད་དོན་རྩ་བ་ཉིད་ནས་མ་ཆགས་པའི་གི་དེ་འདྲའི་གི་རེད་ལྷན་ནོ་ལེ་རེད། ད་དེ་རིང་གནས་ཚུལ་ག་རེ་ཐོན་ཟེར་ཙམ་པ། ད་དེ་དང་འབྲེལ་བའི་གི་ཨི་རན་སྐད་རྒྱབ་རྒྱུ་དེ་ཇེ་ཆེ་འདྲ་ཅིག་ད་སྐད་ཤོར་བ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་ག་རེ་རེད་འདུག་ཟེར་ཙམ་པ། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་24ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨི་རན་དང་ཨི་རག་གི་གཉིས་ཀྱི་ད་དམིགས་བསལ་གྱི་དཔལ་འབྱོར་རིག་པ་ཟེར་དགོས་པ། ཨི་ཀོ་ནོ་མི་སི་ཊི་ལོ་ཡ་ད་དེ་འདྲ་མང་པོ་ཅིག་ཚོགས་འདུ་ཆེན་པོ་ཅིག་འཚོགས་ཀྱི་ཡོད་ས་རེད། ད་དེའི་གི་ཐོག་ལ་ཨི་རན་གྱི་ད་དམིགས་བསལ་གྱི་གྲོས་མོལ་བྱེད་མཁན་ཡོད་ན་མེད་ན་གཅིག་དང་། དེ་བཞིན་གྱི་ད་ལྟ་ཨི་རན་གྱི་ད་གྲོས་ཚོགས་ཀྱི་ཚོགས་གཙོ་ག་ལི་བྷ་ཧྥ་ལོ་ཡ་རྒད་པོ་ཅིག་རེད་བ། ཁོ་གིས་དེ་གི་ཐོག་ལ་གཏམ་བཤད་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་ད་གཏམ་བཤད་འདི་ནང་ལོགས་ལ་ཁོ་གི་གཙོ་བོ་བཤད་རྒྱུ་དེ། ད་ཨི་རན་གྱི་ད་ལྟ་གི་ད་ནུས་པ་འདྲ་དེ་ཡིན་ན་མེད་ཚུལ་གྱི་མདོག་སྟོན་ཡག་གི་གནས་ཚུལ་གསལ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་རེད་དེ་ཆགས། ད་ཁོ་སྐད་ཆ་བཤད་པ་ནང་ལོགས་ག་རེ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་ཁོ་གིས་སྐད་ཆ་བཤད་པ་དེ་ལ་ཡིན་ན། རང་བཞིན་གྱི་ཨི་རན་ཁོ་རང་ཚོ་ལ་ཉེན་བརྡ་ཆེན་པོ་འདྲ་ཅིག་དང་། རྒྱལ་ཁབ་གཞན་པ་དེ་ཚོ་ལ་ཉེན་བརྡ་ཆེན་པོ་འདྲ་ཅིག་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་འགྲོ་བསྡད་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སྔོན་མ་ཁོ་རང་ཚོ་ནང་ཁུལ་ལ་ཟིང་འཁྲུག་ངོ་རྒོལ་ལངས་རྒྱུ་དེ་འདྲ་ཡིན་ན། གཙོ་བོ་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ཆེན་པོ་བྱུང་བའི་གི་རྒྱུ་མཚན་འདི་ལ་བརྟེན་ནས་ཡིན་བསྡད་པ་བཤད་བསྡད་ཀྱི་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་ལྟ་ཨི་རན་རྒྱལ་ནང་ལ་ཡིན་ན་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་དུས། ད་དེ་གི་ཐོག་ལ་ཨ་མི་རི་ཀ་གིས་ཨ་ནི་ཉེས་པ་དེ་སྔོན་བྱུང་མ་མྱོང་བ་གི་ཆེན་པོ་འདི་འདྲ་ཅིག་རྒྱག་ཡོང་དུས། དེ་ཨི་རན་རྒྱལ་ཁབ་ཁོ་རང་ཚོ་མ་ཟད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཨི་རན་དང་འབྲེལ་བའི་དེ་ཚོ་ཐོག་ལ་རྒྱག་ཡོང་དུས། ད་དེ་གི་ཧ་ལས་པ་གི་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་གིས་ཉེན་བརྡ་གཏོང་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་ད་ལྟ་རྒྱལ་ནང་ལ་ཡོད་པའི་གི་དཀའ་ངལ་ད་འདི་འདྲ་གི་ཐོག་ལ་ཤར་དུ་ཨ་མི་རི་ཀ་གིས་ཨ་ནི་ཅིག་ད་ཉེས་ཆད་ཆེན་པོ་བཅད་པ་འདི་དཀའ་ངལ་ཆེན་པོ་དེ་ད་ཅིག་བྱུང་ན། ད་དེ་ཧ་ལས་པ་གི་ཚབས་ཆེ་བའི་གི་ཨི་རན་ལ་ད་དཀའ་ངལ་ཆེན་པོ་ཅིག་རེད་རྒྱུ། དེ་ཡིན་དུས་ཙམ་པ་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ནང་ལོགས་ཡིན་ན་ཐ་ན་མུ་གེ་ཤི་རྒྱུ་གི་གནད་དོན་དེ་འདྲ་ཡོང་སྲིད་པའི་གི་ད་ཁོ་རང་གི་ཉེན་བརྡ་འདྲ་མ་སོང་ན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཨི་རན་ནང་ལོགས་ད་མུ་གེ་ཆེན་པོ་དེ་འདྲ་བྱུང་རྒྱུ་གི་ཉེན་ཁ་ཡོང་རྒྱུ་དེ་འདྲ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཨི་རན་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་བསྡད་པ། ད་མུ་གེ་ཤི་རྒྱུ་དེ་འདྲ་ཡིན་ན་གཙོ་བོ་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཐུག་ཡོང་གི་ཡོད་རེད་བ། ཟ་རྒྱུ་འཐུང་རྒྱུ་ཙམ་དུ་མ་འདང་བ་གི་ཐོག་ནས་རེད་མ་གཏོགས་པའི་གི་ད་མི་གི་བསམ་བློ་དང་ དེ་ནས་རིག་གནས་ལྟ་གྲུབ་དེ་ཚོ་གི་ཐོག་ལ་བཤད་ས་ཟེར་ནས་ད་ལྟ་རྩ་བ་ཉིད་ནས་ཡོད་ལེ་མ་རེད། ད་རྒྱལ་ཁབ་ཅིག་ནང་མུ་གེ་བྱུང་བ་ཡིན་ན་འདི་དཔལ་འབྱོར་ལ་ཐུག་བསྡད་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ནི་ཁོ་རང་ཚོ་ནང་ཁུལ་ལ་ཡིན་ན་ད་ལྟ་དཔལ་འབྱོར་དཀའ་ངལ་ཆེན་པོ་ཡོད་བཞིན་པ་འདིའི་རྒྱུ་མཚན་ད་འདི་གི་ཐོག་ལ་ཅིག་བྱུང་བ་ཡིན་ན་དེ་ནི་ཕ་ནང་ལ་མུ་གེ་ཡོང་རྒྱུ་གི་ད་གནད་དོན་ཅིག་ཆགས་ཀྱི་ཟེར་ནས་དེ་འདྲ་གི་ཁོ་སྐད་ཆ་བཤད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཁོ་གི་བཤད་རྒྱུ་དེ་ཅི་རེད་འདི་ཟེར་ཙམ་པ་ད་ཨི་རན་ནང་ལོགས་ལ་ཡིན་ན་ད་ད་ལྟ་ཁོ་རང་ཚོ་གི་དམག་གི་དཔུང་སྟོབས་དེ་འདྲ་ཡིན་ན་ཆེན་པོ་ཡོད་ཟེར་ནས་དེ་ཁོ་རང་བཤད་ཤག་དེ་ཡོད་པ་ཡིན་ན་དེ་གཅིག་པོ་གི་ཨ་ནི་ཨི་རན་ནང་ལོགས་ལ་ད་མུ་གེ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དམག་གི་སྟོབས་ཤུགས་ཀྱིས་འདི་རྩ་བ་ཉིད་ནས་སྲུང་སྐྱོབ་བྱེད་མི་ཐུབ་པ་གི་གནད་དོན་ཅིག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ཨི་རན་ནང་ལོགས་དམག་གི་སྟོབས་ཤུགས་ཙམ་མ་ཟད་དཔལ་འབྱོར་དེ་ངེས་པར་དུ་རང་རྐྱ་འཕེར་ཟེར་ན་རེད། ཡང་ན་ནུས་པ་ལྡན་པ་ཅིག་དགོས་རྒྱུ་ཟེར་ནས་ཁོ་གིས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཨ་མི་རི་ཀ་གིས་ཉེས་པ་བརྒྱབ་པ་འདི་མུ་མཐུད་ནས་དེ་འདྲ་འགྲོ་བ་ཡིན་ན་ཨ་ནི་ཨི་རན་སྲིད་གཞུང་གིས་ཡིན་ན་དེ་ལ་གདོང་ལེན་རྩ་བ་ཉིད་ནས་བྱེད་མི་ཐུབ་པ་གི་གནད་དོན་ཆགས་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པ་དེ་མཐའ་མ་དེ་ག་རེ་བྱས་ཏེ་རྒྱལ་ཁབ་ཡོངས་དེ། ཨ་ནི་མུ་གེ་ཆེན་པོ་བྱུང་རྒྱུ་གི་གནད་དོན་ཅིག་ཆགས་ནས་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཅིག་ཡོང་རྒྱུ་ཁོ་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བཤད་ཀྱི་འདུག་ད་ཁོ་རང་ཚོ་གི་དཔལ་འབྱོར་ལ་ཉེན་ཁ་བྱུང་བ་ཡིན་ན་ད་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་རེད། དེ་ནས་དེ་ཡི་གི་རྒྱལ་ཁབ་ཀྱི་བདེ་འཇགས་དང་དེ་བཞིན་གྱི་ཁོ་རང་ཚོ་གི་སྲིད་གཞུང་དེ་ཚོ་ཨ་ནི་བརྟན་ལྷིང་མེད་པ་ཆགས་རྒྱུ་དེ་བཤད་མི་དགོས་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད་བ། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ནས་བཤད་ན་རེད། ཨ་ནི་སྲིད་གཞུང་དེ་ད་གནས་མི་ཐུབ་ཡག་གི་གནད་དོན་ཆགས་རྒྱུ་ད་དཔེ་ཡག་ཤོས་དེ་ནི་འཛམ་བུ་གླིང་གི་མི་གི་འགྲོ་བ་མི་གི་ད་ལོ་རྒྱུས་ནང་ལོགས་ལ་ཅིག་ཆེས་གྲགས་ཆེ་ཤོས་ཡིན་པའི་གི་ད་ཧྥ་རན་སི་གི་གསར་བརྗེ་དེ་ཚོ་ཆགས་ཡོད། དེ་ཚོ་ཡིན་ན་གཙོ་བོ་དེ་ད་དཔལ་འབྱོར་གི་ཐོག་ནས་གནོན་ཤུགས་སྤྲད་རྒྱུ་དང་མི་ལ་ད་དཀའ་ངལ་ཆེན་པོ་འཕྲད་པའི་གི་རྒྱུ་མཚན་གཙོ་བོ་གཅིག་ལས་འདི་ཐུག་བསྡད་ཀྱི་ཡོད་རེད་བ། ད་དེ་མ་ཡིན་པ་གི་རང་དབང་དང་དེ་འདྲ་གི་ཐོག་ནས་མང་པོ་ཡོད་བསྡད་པ་རེད། དེ་ཡིན་ནའི་གཙོ་བོ་དེ་ད་དཔལ་འབྱོར་གི་ཐོག་ནས་གཉའ་གནོན་ཞུ་རྒྱུ་དང་དེ་འདྲ་གཏོང་རྒྱུ་དེ་ནི་མུ་གེ་ཤི་རྒྱུ་དང་ཟ་རྒྱུ་མ་རག་པ་གི་ད་དེ་འདྲ་གི་རྒྱུ་མཚན་གཙོ་བོ་ལ་བརྟེན་བསྡད་པ་ཡིན་བསྡད་པ་དེ་ཤེས་ནུས་ལེ་རེད། དེ་ཡིན་ཙང་མ་འདི་དང་འདི་འདྲ་བའི་གི་འཛམ་བུ་གླིང་གི་ད་ཅིག་འདས་པའི་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་དེ་འདྲ་གི་ད་ཆི་ཟེར་དགོས་རེད། ངོ་རྒོལ་ཟིང་འཁྲུག་ལས་འགུལ་མང་པོ་ཡོད་བསྡད་པ་རེད། དེ་རིང་ཁ་སང་ཡིན་ན་འཛམ་བུ་གླིང་ནང་ལ་དཀའ་ངལ་འཕྲད་བསྡད་པའི་གི་གནད་དོན་འདི་དང་འབྲེལ་བའི་གི་མང་པོ་ཅིག་མཐོང་མཐོང་རིག་རིག་ནང་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་བྱུང་བ་ཡིན་ན་དེ་ནི་ཁོ་རང་ཚོ་གི་རྒྱལ་ཁབ་དང་ཨ་ནི་སྲིད་གཞུང་ལ་སྲ་བརྟན་མེད་རྒྱུ་གི་གནད་དོན་ཆགས་ནས་ཡར་ལངས་ངོ་རྒོལ་ཆེན་པོ་ཅིག་སླེབས་ན། ད་དེའི་གི་ཨ་ནི་ཅིག་རྒྱལ་ཁབ་བདེ་འཇགས་མེད་པ་ཆགས་རྒྱུ། ཨ་ནི་ད་ལྟ་སྲིད་གཞུང་དེ་སྲ་བརྟན་མི་ཐུབ་མགོ་རྟིང་ལོག་རྒྱུ་གི་གནད་དོན་རང་བཞིན་ཆགས། འབྲེལ་བ་ཧ་ཅང་གི་ཤུགས་ཆེན་པོ་ཆགས་འོང་དུས་དེ་ཨི་རན་གི་དཔལ་འབྱོར་སྐྱོ་བ་ཙམ་མ་ཟད་པའི་གི་རྒྱལ་ཁབ་ཀྱི་སྲིད་གཞུང་དེ་གནས་མིན་དང་དེ་བཞིན་གྱི་བདེ་འཇགས་དེ་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་འོང་ནི་ཁོ་གི་ད་ཉེན་ད་ན་མ་སོང་ན་དེ་འདྲ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲའི་ཅིག་ཁོ་གི་སྐད་ཆ་བཤད་ཡོང་དུས་ཨ་ནི་ཁོ་སྐད་ཆ་བཤད་མཁན་དེ་འདྲ་ཡིན་ན་ད་ད་ག་ཙམ་མ་ཡིན་པ་ད་ད་ལྟ་ཡིན་ན་ཨི་རན་ནང་ལོགས་ནས་ད་ལྷག་ཡོད་པ་ནང་ལོགས་ཁོ་རང་ཚོ་གི་འགོ་གཙོ་ཆེས་ཆེ་ཤོས་ཡིན་པ་བཤད་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཅིག་བཤད་ཡོང་དུས་ཨ་ནི་ཅིག་དེ་རང་བཞིན་གྱི་ད་གནད་དོན་དེ་གལ་ཆེན་པོ་ར་ཅིག་ཆགས་རྒྱུ། དེ་ཡིན་ཙང་མ་ད་ཁོ་རང་གི་བཤད་རྒྱུ་གཙོ་བོ་དེ་འདྲ་ཡིན་ན་དེ་ཨི་རན་ཁོ་རང་ཚོ་རང་ཉིད་ཀྱི་ད་དེ་འདྲའི་ལ་འགོ་ཁྲིད་མཁན་གཙོ་བོ་ཚོ་ལ་ཡིན་ན་ད་དེ་གི་དང་འབྲེལ་བའི་གི་ཐབས་ཤེས་གཏོང་དགོས་འདུག་མ་གཏོགས་འགྲིག་གི་མི་འདུག་ཟེར་རྒྱུ་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་རེས་ཀྱི་ཚོགས་འདུ་ཆེན་པོ་འདི་རིགས་ཀྱི་ཐོག་ལ་ཁོ་སྐད་ཆ་བཤད་རྒྱུ་དེ་ཨ་ནི་ཨི་རག་གི་ཡིན་ན་ཁོ་རང་ཚོ་གི་མི་མི་སྲིད་ཀྱི་ཚོང་ཤག་ཆེན་པོ་ཅིག་ཡིན་པའི་བཤད་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་འདི་འདྲ་བྱས་ནས་ཀྱི་ཨ་མི་རི་ཀ་གི་འཆར་གཞི་བཏིང་པ་ལ་ཉན་ནས་ད་ལྟ་ནང་བཞིན་གྱི་མུ་མཐུད་ནས་ནི་ཁོ་རང་ཚོ་ལ་གནོན་ཤུགས་སྤྲད་རྒྱུ་འདི་འདྲ་ཅིག་ཆགས་སོང་ཡིན་ན་དཔལ་འབྱོར་གྱི་ཐོག་ནས་དེ་ནི་ཁོ་རང་ཚོ་རྒྱ་ནག་ལ་འདི་འདྲ་དཀའ་ངལ་འཕྲད་ཡོང་དུས་འདི་རྩ་བ་ཉིད་ནས་བྱེད་རྒྱུ་མེད་རྒྱུ་ཟེར་ནས་ད་རེ་སྐུལ་ཡིན་ན་རེད། ཉེན་བརྡ་ཡིན་ན་རེད། གང་ལྟར་དེ་འདྲ་ཅིག་གཏོང་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ལྟ་བ་མཁྲེགས་བཟུང་བྱས་བསྡད་མཁན་གྱི་དམིགས་བསལ་གྱི་འགོ་ཁྲིད་དེ་འདྲ་ཡོད་རེད་བ། ཧའར་ལའིན་ནར་ལོ་ཡ་ད་དེ་འདྲའི་གི་མང་པོ་ཅིག་གི་ཡིན་ན་ཁོ་གི་ད་རེས་སྐད་ཆ་བཤད་རྒྱུ་འདི་ལ་ཧ་ལས་པ་གི་སྐྱོན་འཛུགས་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་སྐྱོན་འཛུགས་བྱེད་རྒྱུ་གཅིག་དེ་ཆི་རེད་ཟེར་ཙང་མ་ཁོ་སྐད་ཆ་དེ་འདྲ་བཤད་རྒྱུ་དེ་ཨི་རན་གི་ནུས་པ་ན་མ་སོང་ན་རྦད་དེ་ཞན་པོ་ཡིན་པ། ནུས་པ་མེད་ཚུལ་མདོག་སྟོན་ཡ་ཙང་དེ་འདྲ་ཅིག་རེད་ཟེར་ནས་དཔེ་མི་སྲིད་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ནི་དུས་འདིའི་གི་ཁོ་རང་ཚོ་ནང་ཁུལ་འགོ་ཁྲིད་ནང་ཁུལ་ཡིན་ན་འགལ་ཟླ་ཆེན་པོ་ཞིག་རང་བཞིན་འགའ་རེ་གི་ཡིན་ན་ད་དངོས་ཡོད་གནས་སྟངས་ཕར་སྦས་ཐབས་ཆེད་དུ་སྐད་ཆ་འདྲ་མིན་བཤད་རྒྱུ། འགའ་རེ་གི་སྐད་ཆ་དངོས་ཡོད་གནས་སྟངས་བཤད་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་ཛ་དྲག་ཆེ་བའི་གི་གནས་སྟངས་འདི་འདྲ་སྲུང་སྐྱོབ་བྱེད་ཡ་བྱས་པ་ཡིན་ན་འདི་མི་འགྲིག་ཟེར་ནས་ད་དེ་འདྲ་གི་འགལ་ཟླ་ཆེན་པོ་ཡོད་བསྡད་པའི་གི་གནས་ཚུལ། དེ་ཡིན་དུས་ཙམ་པ་ད་བཤད་པའི་ཆ་ནས་ལྟ་བ་མཁྲེགས་པོ་ཡོད་རྒྱུ་དང་རང་ཚུགས་དགོས་རྒྱུ་དེ་མི་གི་མི་ཚེ་ནང་ལོགས་གནད་འགག་ཆེན་པོ་རེད། དེ་ཡིན་པ་ཡིན་ན་དེ་ཚོ་དེ་ལྐུགས་པ་ཨུ་ཚུགས་དང་དེ་ནས་རྨོངས་དད་དེ་འདྲ་གི་ཐོག་ནས་ཨ་ནི་ལྟ་བ་མཁྲེགས་བཟུང་དང་ད་ལྐུགས་པ་ཨུ་ཚུགས་དེ་འདྲ་བྱས་པ་ཡིན་ན་འདིའི་རང་བཞིན་སུ་ལ་ཡིན་ན་ཕན་མ་ཐོགས་པ་ཅིག་རེད་མ་གཏོགས་པའི་གི་དགེ་མཚན་ཆེ་རྒྱུ་ཅིག་གང་ཡང་ཅིག་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་ད་ལྟ་བ་མཁྲེགས་བཟུང་དང་རྨོངས་དད་ཀྱི་ཐོག་ནས་འགྲོ་བསྡད་མཁན་དེ་ཚོ་གི་ཐོག་ལ་ཡིན་ན་དངོས་ཡོད་གནས་སྟངས་དེ་རྩ་བ་ཉིད་ནས་ཁས་མི་ལེན་པ། ཅིག་ཆགས་འོང་དུས་འདི་འགྲོ་བ་མི་གི་རིག་གནས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཞན་ཆ་ཆེ་ཤོས་དང་ཉེན་ཁ་ཆེ་ཤོས་ཀྱི་དངོས་ཡོད་གནས་སྟངས་ག་རེ་ཡིན་ན་འདི་ཁས་མ་ལེན་པ་ གཞན་པ་འཁྲུལ་སྣང་དང་འདི་འདྲ་གི་ཐོག་ནས་རྒྱས་འགྲོ་བསྡད་པའི་གི་གནས་ཚུལ་ཅིག་ཡོད་དེ་ལེ་རེད། ད་དད་པ་དང་དེ་འདྲ་གི་ཐོག་ནས་བཤད་འོང་དུས་རྨོངས་དད་ཀྱི་ལམ་ཁ་ཐོག་ལ་འགྲོ་ནས་དཔེ་ཡག་ཤོས་དེ་འཇིགས་རུང་པ་ཡང་ན་དྲག་ཤོས་པ་དེ་ཚོ་གི་ཞབས་ཞུ་བཞག་ན་མི་འགྲིག་གི་ཡོད་མ་རེད། ད་དེ་ཚོ་སོ་སོ་གི་ལུས་པོ་ལ་འབར་མདེལ་བསྒར་ནས་དེ་ནི་ཕར་ཤོག་དོན་རྩ་བ་ཉིད་ནས་མེད་པའི་གི་མི་སེར་དེ་འདྲའི་སེམས་ལ་མཆོང་རྒྱག་བརྒྱབ་ནས་དེ་ནི་འབར་མདེལ་དུས་བཅུག་ནས་མི་མང་པོ་བསད་རྨས་གཏོང་གི་དེ་འདྲའི་གནས་ཚུལ་ཞིག་ཡོང་དུས་ཁོང་ཚོ་གི་སེམས་ནང་ལོགས་རྨོངས་དད་དེ་ཅི་རེད་ཟེར་ཙམ་པ། འདི་འདྲ་བསད་ནས་ཤི་བ་ཡིན་ན་ལྷ་དང་ད་ཁོ་རང་ཚོ་གི་མགྲོན་པོ་ཅིག་ཡོད་རེད། ད་དེའི་གི་མདུན་ལ་ཁོ་རང་ཚོ་དཔལ་དུ་འགྲོ་ཡ་རེད། ད་རྡོག་རྡོག་བཤད་པ་ཡིན་ན་ཕར་ལྷ་ཡུལ་ནང་ལ་ཡིན་འགྲོ་ཡ་བའི་གི་དེ་འདྲ་གི་ཡོད་རེད་ཟེར་ནས་རྨོངས་དད་ཆེན་པོ་དེ་འདྲ་ཡོད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་འདི་ཚོ་རིགས་ཀྱི་ལྟ་བ་མཁྲེགས་འཛིན་དང་ལྐུགས་པ་ཨུ་ཚུགས་ཀྱི་འདི་ཚོ་ཡིན་ན་རྒྱུ་མཚན་ལ་མི་ལྟ་བ་དང་རྨོངས་དད་ལ་ལྟ་བ་དང་ཨ་ནི་ཆི་ཟེར་རིགས་པའི་རྗེས་ལ་མི་འགྲོ་བ་དད་པའི་རྗེས་ལ་འགྲོ་བསྡད་པའི་ནི་འདི་ཚོ་རིགས་དེ་དང་འཇིག་རྟེན་འཁོར་བ་ནང་ལོགས་ནས་ཡག་པོ་བྱས་ནས་ལྟ་བ་ཡིན་ན། ཆི་ཟེར་གི་རུ་གོ་ཅིག་སྡུག་བསྔལ་གྱི་འབྱུང་རྩ་འདྲ་དང་དེ་བཞིན་གྱི་ཅིག་དཀའ་ངལ་མང་པོ་ཅིག་གི་འབྱུང་རྩ་འདྲ་ཡིན་ན་འདི་ཚོར་ཐུག་བསྡད་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་ཨི་རན་གྱི་འགོ་གཙོ་འདི་གི་སྐད་ཆ་བཤད་རྒྱུ་དེ་ད་ཕལ་ཆེར་ཆི་ཟེར་གི་རུ་གོ་ཅིག་ཁོ་རང་གི་རྒྱལ་ཁབ་ཕན་ཐོགས་ན་མ་ཤོག་གནོད་མི་ཤེས་ཡག་གི་ཕལ་ཆེར་དེ་འདྲ་ཡིན་གྱི་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་ཁོ་འདྲ་ཡིན་ན་ཧ་ཅང་གི་ཉམས་མྱོང་ཡོད་པ་མ་ཟད། ཨི་རན་ལ་རང་བཞིན་གྱི་ད་ཀྱི་སྤྱིར་བཏང་གི་མི་སུ་ཡིན་ན་སོ་སོ་གི་མི་རིགས་དང་རྒྱལ་ཁབ་ཞེན་ཁོག་མེད་མཁན་ཡོད་མ་རེད། ཡིན་པ་ཡིན་ན་ཁོང་འདྲ་ཡིན་ན་ད་དེ་འདྲ་གི་འགན་མང་པོ་ཁོ་ཉོ་ད་ལྟ་ཨི་རན་ནང་ལོགས་ནས་ཆེས་མཐོའི་གི་ད་འགོ་ཁྲིད་དེ་འདྲ་ཡིན་པ་ཤེས་བསྡད་གི་འདུག་བ། དེ་ཡིན་དུས་དེ་བས་ཀྱང་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་བསྡད་པའི་གི་གནས་ཚུལ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པ། དེ་འདྲའི་གི་ཨ་ནི་ཀྱི་སྐད་ཆ་བཤད་པ་ལས་ཀ་བྱས་པ་ཡིན་ན་རྒྱལ་ཁབ་དེ་ལ་ཕན་ན་མ་གཏོགས་གནོད་མི་ཤེས་པ་གི་གནད་དོན་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ། ད་དེ་འདྲའི་གི་ཐོག་ནས་ཁོ་གི་ད་རེས་ཨི་རན་ནང་ལོགས་ལ། ད་ཅི་ཟེར་གི་རུ་མུ་གེ་ཤི་རྒྱུ་གི་གནད་དོན་ད་ཇུས་ཉེས་ཆེན་པོ་ཡོང་རྒྱུ་དེ་འདྲ་གི་སྐད་ཆ་བཤད་ཡོང་དུས་དེ་ཧ་ཅང་གི་རྒྱུ་མཚན་གི་ཏག་ཏག་གི་གནས་སྟངས་ག་རེ་ལྟ་བ་ཡིན་ན་འགྲོ་བཞིན་པ་འདྲ་ཅིག་ཆགས་བསྡད་པ། ཏག་ཏག་ཡིན་ན་ཨི་རན་ནང་ལོགས་ཧ་ཅང་གི་དཔལ་འབྱོར་དཀའ་ངལ་ཆེན་པོ་ཡོད་བསྡད་པའི་ཤེས་བསྡད་གི་ཡོད་རེད་བ། ཡིན་པ་ཡིན་ནི་ད་ཁོ་གི་སྐད་ཆ་དེ་འདྲ་དངོས་ཡོད་གནས་སྟངས་བཤད་པ་ཡིན་ན་ཀྱང་དེ་ལ་ཨ་ནི་ཅི་ཟེར་གི་རུ་གོ་ཅིག་ད་ལྟ་བ་མཁྲེགས་བཟུང་བྱས་དེ་ནི་འགོ་ཁྲིད་དེ་ཚོ་གི་དགག་པ་རྒྱག་རྒྱུ་ཟེར་ཡོང་དུས་ཙམ་པ་དེའི་གོང་དུ་ངས་དཔེ་བཞག་པ་དང་གནས་ལུགས་རྒྱུ་མཚན་ནས་མི་ལྟ་བ་དང་རྨོངས་དད་ཀྱི་ཐོག་ལ་འགྲོ་བསྡད་པའི་གི་རང་བཞིན་རེད། འདི་འདྲའི་གི་ཐོག་ལ་འགྲོ་བ་ཡིན་ན་འདིའི་ཨ་ནི་ཅིག་རང་བཞིན་སུ་ལ་ཡིན་ན་ཕམ་ཁ་མ་གཏོགས་དགེ་མཚན་ཆེ་བའི་གི་གནད་དོན་གང་ཡང་མི་ཡོང་ཡག་གི། དེ་ཡིན་ཙམ་པ་ད་ལྟ་འདི་གི་ཐོག་ནས་ལྟ་བ་ཡིན་ན་ཁོ་རང་ཚོ་ནང་ཁུལ་ལ་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་གནད་དོན་ཅིག་འགྲོ་བཞིན་པའི་གི། དེ་དང་ཨ་མི་རི་ཀ་གི་ད་རེས་གི་ཨ་ནི་ཅིག་ཆེས་ཆེ་བའི་གི། ད་ཡོངས་གྲགས་ཐོག་བཤད་བསྡད་པའི་གི་དཔལ་འབྱོར་གྱི་ཉེས་ཆད་ཆེ་ཤོས་བཅད་ཡིན་ཟེར་དུས་ཙམ་པ་ད་དེ་བཅད་པ་ནང་བཞིན་གི་ཨ་ནི་ཅིག་ད་ལྟ་ཨི་རན་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཀྱི་ཡིན་པ་འགོ་བཙུགས་ཀྱི་ཡིན་པ་དེ་གསལ་པོ་འདྲ་ཅིག་ཆགས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་ཡིན་ཁུངས་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོང་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།